འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་ལུགས་སྲོལ་ལ་དགའ་མོས་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ང་ཚོ་ལོ་རྟགས་ཡོས་ཡོས་ལོ། ཁ་ར་ཡོ་བར་ཁ། Rabbit Year། ཡོས། ཡ་ན་རོ་ཡོ་ས་ཡོས། ད་ང་ཚོ་ཕལ་སྐད་ལ་སྐད་ཆ་བཤད་པའི་སྐབས་ལ་ཡོས་ལབ་ཀྱི་ཡོད་མ་རེད། རི་བོང་། ཁ་ར་ཡོ། ར་གི་གུ་རི། བ་ན་རོ་བོ་ང་བོང་། Rabbit། ཡོས་ལོ། ཡོས་ལོ་རེད། ད་ཨ་ནི་ད་ད་ལྟ་ང་རང་ཚོའི་འདི་རྩི་ཡག་གི་སྐར་རྩིས་འདི་བོད་པ་ཙམ་དུ་མ་ཟད། ཝེད་ནམ། ཀོ་རི་ཡ། རྒྱ་ནག་ཚང་མ་ལ་འདི་ལོ་རྟགས་འདི་གཅིག་པ་རེད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་གྱི་ཡོད་རེད། ཡིན་ན་ཡང་ད་ལྟ་རྟ་མང་གི་རིགས་འདི་འདྲའི་ནང་ལ་ཨ་ནི་བྱི་བ་གླང་སྟག་བི་ར་ལུ་བར་ཁ་ལབ་ཀྱི་འདུག་བི་ར་ལུ། खासमा बिरालु होइन, त्यो नक्सा हेर्दाखेरि बिरालु जस्तै देखियो होला। हुनु चाहिँ त्यो खरायो हो। बिरालु बर्खा भनेको चाहिँ न कोरियनमा छ, न टिबेटनमा छ, न चाइनिजमा छ, न भियतनाममा छ। त्यसैले गर्दाखेरि बिरालु बर्खा चाहिँ भन्नु हुँदैन। त्यसको बदलीमा खरायो, ऱ्याबिट, खरायो बर्खा त्यसरी भन्नुपर्छ। र ད་ཡོས་ལོ་ལ་སྐྱེས་པའི་མི་དེ་ག་འདྲ་ཅིག་ཡོད་རེད། ད་འདིའི་སྐོར་ལ་སྐད་ཆ་བཤད་ཡ་ཡིན། ད་གལ་སྲིད་ཁྱེད་རང་དེ་ངའི་བརྙན་ཐུང་དེ་ཐེངས་དང་པོ་གཟིགས་ཀྱི་ཡོད་ན། ཨ་ནི་ལོ་རྟགས་བྱི་བ་གླང་སྟག་ངས་སྔོན་མ་ཞུས་ཚར་བ་ཡིན། If you scroll down, you will find the first horoscope, the first birth sign, second birth sign, and third birth sign. If you scroll down, ཨ་ནི་འདི་བྱས། ད་སྤྱི་ཡོངས་ནས་བཤད་པ་ཡིན་ན། By and large, སྤྱི་ཡོངས་ནས་བཤད་པ་ཡིན་ན། ཡོས་ལོ་ལ་སྐྱེས་པའི་གང་ཟག कुनै एकजना व्यक्ति। ཡོས་ལོ་ལ་སྐྱེས་པའི་གང་ཟག་དེ་ག་འདྲས་ཅིག་ཡོང་གི་རེད། དེ་སྐོར་ལ་ཞུ་ཡ་ཡིན། ཡིན་ན་ཡང་སྔོན་མ་ཞུས་པ་ནང་བཞིན། འདི་ཡང་སོ་སོ་འཚར་ལོངས་བྱུང་སའི་ཁོར་ཡུག་ལ་ཡང་རག་ལས་ཀྱི་ཡོད་རེད། ནང་མིའི་ཤུགས་རྐྱེན་ཡང་ཐེབས་ཀྱི་ཡོད་རེད། 100%་ད་ལྟ་ངས་ཞུ་ཡ་ཡིན་པ་ནང་བཞིན་ཡོང་གི་རེད་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ལས་སྤྱི་ཡོངས་ནས་བཤད་པ་ཡིན་ན། ཨ་ནི་ཡོས་ལོ་འདི་མི་འདི་ག་འདྲ་ཡོད་རེད། འདི་ཡང་ད་ང་རང་ཚོ་ཡང་རྨོངས་དད་ཡང་མ་རེད། རྨོངས་དད་ཡང་མ་རེད། འདི་སྐར་རྩིས་རེད། སྐར་ཟེར་ན་stars། རྩིས་ཟེར་ན། Calculating the distance and the position of the stars. སྐར་རྩིས། སྐར་རྩིས་ཟེར་ན་ཨ་ནི་astrology། སྐར་རྩིས་རེད། ད་ཡོས་ལོ་ལ་སྐྱེས་པའི་མི་དེ་ག་འདྲས་ཅིག་ཡོང་གི་རེད། खरायो बर्खामा जन्मेको मान्छे कस्तो हुन्छ? ད། Wise, wise, མཁས་པོ། ཡང་ན་མཁས་པ། ཨ་ནི་བསམ་བློ་བཏང་ཤེས་མཁན། སློབ་སྦྱོང་ཡོད་མཁན། མཁས་པ། དཔེར་ན་ཚན་རིག་དང་ཨ་ནི་རྒྱལ་རབས་དང་དེ་འདྲའི་སྐོར་ལ་བལྟས་ཤེས་ཡ་ཡོད་མཁན། ཨ་ནི་བསམ་བློ་བཏང་མཁས་པོ། མཁས་པ་ཟེར་ན་ཨ་ནི་बुद्धिजीवी, बुद्धिमानी, अलिकति पढालिखा भएको, सोच्न सक्ने, के सही हो, के गलत हो, त्यस्तो सोच्न सक्ने चाहिँ खरायो बर्खाको चाहिँ मान्छे त्यस्तो हुन्छ अरे। ད་དེ་ནས་articulate, articulate, ཨར་ཊི་ཀུ་ལེཊ་ཟེར་ན་ཨ་ནི་ཁ་བདེ་པོ། སྐད་ཆ་བཤད་ཆོག་ཆོག་སྐད་ཆ་བཤད་མཁས་པོ་པ་ན་རོ་པོ་རེད། སྐད་ཆ་བཤད་མཁས་པོ། སྐད་ཆ་བཤད་མཁས་པོ། ཁ་བདེ་པོ། དེ་འདྲས་ཡོད་རེད་ས། སྐད་ཆ་བཤད་མཁས་པོ། ཁ་བདེ་པོ། ག་རེ་ཡིན་ན་བཤད་ཆོག་ཆོག་དེ་འདྲས་ཡོད་རེད་ས། ཨར་ཊི་ཀུ་ལེཊ། కూరగాయలు མ་ཤེས་པ་ལོ། ཤེས་པ་ལོ། དེ་འདྲས་ཡོད་རེད་ས། དེ་ནས་ཊེ་ལེན་ཊེཌ། ཊེ་ལེན་ཊེཌ་ཟེར་ན་ནི་འཇོན་པོ། ལས་ཀ་ག་རེ་བྱེད་ན་ཡང་འཇོན་པོ། ཚོང་བརྒྱབ་ན་ཡང་ཚོང་ལ་འཇོན་པོ། ཨ་ནི་ག་རེ་བྱེད་ན་ཡང་འཇོན་པོ་ཡོད་རེད་ས། དེ་ནས་ད་དེ་ཚོ་ལེགས་ཆ་རེད་པ། Good, positive sides, ལེགས་ཆ། ད་ཨེམ་བི་ཤི་ཡས། ཨེམ་བི་ཤི་ཡས་ལེགས་ཆ་རེད་སྐྱོན་ཆ་རེད། ཨེམ་བི་ཤི་ཡས། ད་ཨེམ་བི་ཤི་ཡས་ཞུས་པ་ཡིན་ན་དམིགས་ཡུལ་ཆེན་པོ་བཟུང་མཁན། ང་མ་འོངས་པ་ལ་རྒྱ་གར་གྱི་སྲིད་འཛིན་བྱེད་ཀྱི་ཡིན། ཡང་ན་ཚན་རིག་པ་བྱེད་ཀྱི་ཡིན་ཟེར་ནས་དམིགས་ཡུལ་ཆེན་པོ་དེ་འདྲས་བཟུང་མཁན་ལ་ཨེམ་བི་ཤི་ཡས་ཟེར་གྱི་ཡོད་རེད། སྤྱིར་བཏང་དམིགས་ཡུལ་དེ་ཆེན་པོ་ཞེ་དྲག་རེད་དེ། སྒྲུབ་ཡག་ཡང་དཔེ་མི་སྲིད་དཀའ་ལས་ཁག་པོ། སྒྲུབ་ཡག་དཀའ་ལས་ཁག་པོ་ཡིན་པ་གང་ཞིག་ལ་ཨ་ནི་དམིགས་ཡུལ་ཆེན་པོ་བཟུང་བ་ལ་ཨ་ནི་དམིགས་ཡུལ་ཆེན་པོ་ལབ་པ་རེད། ཨེམ་བི་ཤི་ཡས། དེ་ནས་ཨེམ་བི་ཤི་ཡས། ཨེམ་བི་ཤི་ཡས་ད་ནེ་པ་ལི་ལ་ཞུ་དགོས་རེད་པ། ད་ངས་དེ་གསན་གཟིགས་གནང་མཁན་མང་ཆེ་བ་ནེ་པ་ལི་སྐད་སྐྱོན་མཁན་ཚོ་རེད། ཨ་ནི་ད་ཁོ་རང་ཚོ་ཡིན་ཡ་བོད་རིགས་ཡིན་པ་གང་ཞིག་ལ། ད་མང་ཤར་པ་ཡོལ་མོ་འབྲུག་པ་འབྲས་ལྗོངས་པ་རའི་ཐ་པ་ཁོ་རང་ཚོ་ཨ་ནི་ག་རེ་ཞུ་དགོས་རེད། པྲ་དཱན་བོད་རིགས་ཡིན་པ་གང་ཞིག་ལ་སོ་སོའི་ངོ་བོ་བརླག་བྱས་ད་ད་ལྟ་གཞི་ནས་སོ་སོའི་སྐད་དང་ཡི་གེ་ལ་དོ་སྣང་གནང་གི་ཡོད་རེད། ད་ཀོན་སར་ཝེ་ཊིབ་ག་རེ་ཟ། དམིགས་ཡུལ་ཆེན་པོ། དམིགས་ཡུལ་ཆེན་པོ་ཟེར་ན། उद्देश्य चाहिँ ठुलो राख्ने, त्यो सफल हुनुमा एकदमै कठिन हुने त्यस्तो उद्देश्य राख्नेलाई དམིགས་ཡུལ་ཆེན་པོ་ལབ་པ་རེད། ཨ་ནི་ཀོན་སར་ཝེ་ཊིབ། ཀོན་སར་ཝེ་ཊིབ། ཀོན་སར་ཝེ་ཊིབ་ཟེར་ན། ཨ་ནི་སྔོན་མ་སྔོན་མ་གི་ལུགས་སྲོལ་དང་། སྔོན་མ་སྔོན་མ་གི་བསམ་བློ་བཏང་སྟངས། དེ་རང་ཡག་པོ་ཡོད་རེད། འགྱུར་བ་གཏང་གི་མེད། ཟེར་མཁན་གྱི་འདི་ལ་ད་ང་རང་ཚོ་བོད་སྐད་ལ་ཀླད་པ་ལྗང་ཁུ་ཟེར་གྱི་ཡོད་རེད། ཀླད་པ་ལྗང་ཁུ་ཟེར་ན་སྤྱིར་བཏང་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་སྐྱོན་ཆ་བརྩི་གི་ཡོད་རེད། སྐྱོན་ཆ། ད་ཀླད་པ་ཟེར་ན། ཀླད་པ་ཟེར་ན་བྷི་རེན། ལྗང་ཁུ་ཟེར་ན་གྷི་རིན། བྷི་རེན། Green, brain which got green in color because of copper oxide. दिमागमा कस लागेको, कस। तापामा जब कस लाग्छ, त्यतिखेर हरियो देख्छ। त्यसले गर्दाखेरि दिमागमा कस लागेको। टेक्निकली के छ? हरियो दिमाग। हरियो किन? तापाको माथि कस जब लाग्छ, त्यतिखेर हरियो देख्छ। त्यसले गर्दाखेरि ཀླད་པ་ལྗང་ཁུ། कन्जर्भेटिभ। पहिलेकै सोच विचार राम्रै हो, राम्रो हो, पहिलेकै दस्तुर राम्रो हो भन्ने, पहिले पहिलेको रीतिरिवाजमा विश्वास गर्ने र मनपर्ने त्यस्तोलाई चाहिँ ཀླད་པ་ལྗང་ཁུ། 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 དེ་ནས་དེ་ནས་virtuous། virtuous། virtuous ཟེར་ན་ང་རང་ཚོ་ཕལ་སྐད་ལ་ཞུས་པ་ཡིན་ན། ཚུལ་ཁྲིམས་སྲུང་མཁན། ཚུལ་ཁྲིམས་སྲུང་མཁན། ཚུལ་ཁྲིམས་ཟེར་ན། ག་རེ་ག་རེ་བྱེད་ཆོག་གི་མ་རེད། དཔེར་ན་ཨ་རག་འཐུང་གི་ཡོད་མ་རེད། ཆང་འཐུང་གི་ཡོད་མ་རེད། ཐ་མག་འཐེན་གྱི་ཡོད་མ་རེད། འདི་ཚུལ་ཁྲིམས་སྲུང་ཟེར་ན། ཨ་ནི་བྱེད་མི་ཆོག་པའི་བྱ་བ་མ་བྱེད་མཁན་ལ་ཚུལ་ཁྲིམས་སྲུང་མཁན་ཞུ་གི་ཡོད་རེད་པ། དཔེར་ན་ཚུལ་ཁྲིམས་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་དང་པོ་དེ་ཚུལ་ཁྲིམས། ཚུལ་ཁྲིམས་ཟེར་ན་ཨ་ནི་moral conduct། moral conduct ཚུལ་ཁྲིམས། ད་ནེ་པ་ལི་ལ་ཞུས་པ་ཡིན་ན་ཚུལ་ཁྲིམས་ཟེར་ན་नैतिक आचरण། ཚུལ་ཁྲིམས་སྲུང་མཁན་ཟེར་ན་नैतिक आचरणलाई सुरक्षा दिलाउने माने रक्सी नखाने, नैतिक आचरणलाई बचाइराख्ने, बचाएर राख्ने ཚུལ་ཁྲིམས་སྲུང་མཁན་ཟེར་ན་ད། ཡོས་ལོ་ལ་སྐྱེས་པའི་གང་ཟག་དེ་སྤྱིར་བཏང་སྤྱི་ཡོངས་ནས་བཤད་པ་ཡིན་ན། ཆང་འཐུང་ཡ། ཨ་རག་འཐུང་ཡ། ཐ་མག་འཐེན་ཡ། ཤོ་སྦག་རྒྱབ་ཡ་དེ་འདྲའི་གི་དེ་འདྲ་ལ་ཁོ་ཚོ་དགའ་པོ་ཡོད་མ་རེད་ས། ཚུལ་ཁྲིམས་སྲུང་མཁན། ཚུལ་ཁྲིམས་སྲུང་ཟེར་ན་ཨ་ནི་ག་རེ་ཞུ་དགོས་རེད། བྱེད་མ་ཆོག་པའི་ལས་ཀ་དེ་སྤངས་པ་ཡིན་ན་ཨ་ནི་ཚུལ་ཁྲིམས་སྲུང་ཞུ་དགོས་རེད་པ། དེ་ནས་ཁོང་ཚོ་ལ་excellent taste། ད་excellent taste དཔེར་ན་ག་འདྲ་ཞུ་དགོས་རེད། དཔེར་ན་དུག་ལོག་ཅིག་གོན་པ་ཆ་བཞག་དུག་ལོག་གི་ཚོན་མདོག་འདི་མི་མང་ཆེ་བས་ག་རེ་ཡག་པོ་བརྩི་གི་ཡོད་རེད། བཟོ་ལྟ་ག་རེ་ཡག་པོ་བརྩི་གི་ཡོད་རེད། འདི་འདྲའི་གི་དབྱེ་བ་ཕྱེ་ཐུབ་མཁན་དེ་ལ་excellent taste། དཔེར་ན་ཇ་ད་དཔེར་ན་ཇ་འདྲ་མི་འདྲ་ཡོད་རེད་པ། ཀོ་ཕི་འདྲ་མི་འདྲ་ཡོད་རེད། ཨ་ནི་ཡག་པོ་དང་སྡུག་པ་སྡུག་ཅག་དབྱེ་བ་ཕྱེ་ཐུབ་མཁན་དེ་འདྲའི་གི་དཔེར་ན་ཚོན་མདོག་ཡིན་ན་ཡང་འདྲ། དཔེར་ན་དུག་ལོག་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་འདྲ། ཁོ་ཚོ་དེ་འདྲའི་ཡག་པོ་དང་སྡུག་ཅག་དབྱེ་བ་ཕྱེ་ཡ་ལ་མཁས་པོ་ཡོད་རེད་ས། དེ་ནས་ད་ཡོས་ལོ་ལ་སྐྱེས་པའི་གང་ཟག་དེ་reserved། reserved ཟེར་ན། reserved ཟེར་ན་སྐད་ཆ་མང་པོ་མ་བཤད་མཁན། སྐད་ཆ་མང་པོ་མ་བཤད་མཁན། ང་རང་ཚོའི་སྤྱིར་བཏང་ང་ཚོའི་ཕལ་སྐད་ལ་མི་དེ་ཁ་ཉུང་ཉུང་ཡོད་རེད། ཁ་ཉུང་ཉུང་ཡོད་རེད་ཡང་ལབ་ཀྱི་རེད། སྐད་ཆ་ཉུང་ཉུང་། ཁ་ཉུང་ཉུང་། ད་ཁ་མང་པོ་ལབ་ཡིན་ན་ཨ་ནི་ཁ་ཚ་talkative། ཁ་ཉུང་ཉུང་ཟེར་ན་reserved person དེ་འདྲ་ལ་ཁ་ཉུང་ཉུང་། ཨ་ནི་ཁ་ཉུང་ཉུང་ལབ་ཡིན་ན་ནེ་པ་ལི་ལ་कम्ती बोल्ने मान्छे ལ་ཁ་ཉུང་ཉུང་། སྐད་ཆ་ཉུང་ཉུང་ཡོད་རེད་ས། དེ་ནས་དེ་ནས་ཕོར་ཅུ་ནེཊ། ད་ཁོང་ཚོ་ཡོས་ལོ་ལ་སྐྱེས་པའི་གང་ཟག་དེ་ཚོ་བསོད་བདེ་ཆེན་པོ་ཡོད་རེད་ས། བསོད་བདེ་ཆེན་པོ་ཡོད་རེད། ནེ་པ་ལི་ལ་ཞུས་པ་ཡིན་ན། བྷ་གྱ་མ་ནི། བསོད་བདེ་ཆེན་པོ། ཡོས་ལོ་ལ་སྐྱེས་པའི་མི་དེ་ཚོ་བསོད་བདེ་ཆེན་པོ་ཡོད་རེད་ས། དེ་འདྲའི་དམིགས་བསལ་གྱི་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་མ་རེད། བསོད་བདེ་ཆེན་པོ་ཡོད་རེད་ས། བྷ་གྱ་མ་ནི། ཕོར་ཅུ་ནེཊ། ཨ་ནི། admired by others། མི་གཞན་གྱིས་སྨོན། ས་མ་བཏགས་སྨ་ན་རོ་སྨོ་ན་སྨོན། To aspire to be། དཔེར་ན་aspiration prayer སྨོན་ལམ། Admired by others། མི་གཞན་གྱིས་སྨོན་གྱི་ཡོད་རེད། ང་ཡང་ཁོ་ནང་བཞིན་ཡོད་རོགས་བྱས་ན། དེ་འདྲའི་བསམ་ཡག་གི་ཚོར་བ་དེ་ལ་ཨ་ནི་བོད་སྐད་ལ་སྨོན་ལབ་ཡོད་རེད་པ། དཔེར་ན། ཨ་ནི། དཔེར་ན་བུ་མོ་དེ་དཔེ་མི་སྲིད་པའི་མཛེས་པོ་ཡོད་རེད། བུ་མོ་ཚང་མས་སྨོན་གྱི་ཡོད་རེད། All the girls admire her. ད་ང་ཚོ་བོད་སྐད་ལ་སྨོན་ཡང་འདི་རེད། ག་རེ་ཞུ་དགོས་རེད། To aspire to be. སྨོན་གྱི་ཡོད་རེད། ད་ཡོས་ལོ་ལ་སྐྱེས་པའི་དེ་ཚོ་མི་གང་ཟག་དེ་ཚོ་བསོད་བདེ་ཆེན་པོ། ཨ་ནི་ཁ་ཉུང་ཉུང་། ཁ་ཉུང་ཉུང་ཡོད་ན་ཨ་ནི་རྙོག་དྲ་ཡང་མང་པོ་ཡོང་གི་མ་རེད་པ། ཨ་ནི་ཨ་རག་ཡང་མ་འཐུང་མཁན། ཤོ་སྦག་ཡང་མ་རྒྱབ་མཁན། ཨ་ནི་དེ་འདྲའི་བྱེད་མ་ཆོག་པའི་ལས་ཀ་མ་བྱེད་མཁན་དེ་ཚོ་ལ་ཨ་ནི་མི་གཞན་དག་ཚང་མས་ཡོས་ལོ་ལ་སྐྱེས་པའི་མི་དེ་ལ་སྨོན་གྱི་ཡོད་རེད་ས། སྨོན་ཟེར་ན་ད་ནེ་པ་ལི་ལ་ཚིག་གཅིག་ལབ་ཡ་དཀའ་ལས་ཁག་པོ་དེ་ཡིན་ན་ཡང་། དཔེར་ན། སྨོན་ཟེར་ན། यस्तो हुनु नि जस्तो लाग्नुलाई སྨོན་ལབ་དགོས་རེད། म पनि उनीहरू जस्तै हुनु नि जस्तो जब लाग्छ नि འདི་སྨོན་རེད། ऊ जस्तै म धनी हुनु नि, ऊ जस्तै ज्ञानी म हुनु नि, त्यस्तो लाग्नु, त्यो फिलिङलाई ག་རེ་ཟ། སྨོན་ལབ་ཡོད་རེད། སྨོན། To aspire to be or admired by others. ད་མི་གཞན་དག་སྨོན་གྱི་རེད་པ། བསོད་བདེ་ཆེན་པོ་ཡང་ཡོད་རེད། སྐད་ཆ་མང་པོ་བཤད་ཀྱི་ཡོད་མ་རེད། སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་ཡོད་མ་རེད། ཨ་ནི་ཚུལ་ཁྲིམས་སྲུང་གི་ཡོད་རེད། ཨ་ནི་འཇོན་པོ་འདི་འདྲ་ཡོད་ན་ཨ་ནི་མི་ཚང་མས་སྨོན་གྱི་རེད་པ། བྱས་ཙང་མི་ཚང་མས་སྨོན་གྱི་ཡོད་རེད་ས། ཡོས་ལོ་ལ། ག་རེ་ཟེར་ན་ཁོ་རང་ལ་ཡོན་ཏན་མང་པོ་རེད་པ། བསོད་བདེ་ཆེན་པོ། ཡོན་ཏན་ཟེར་ན་གུན་རེད་པ། Good points, positive points. ཨ་ནི་ཆང་རག་འཐུང་གི་ཡོད་མ་རེད། ཤོ་སྦག་རྩེ་གི་ཡོད་མ་རེད། བྱས་ཙང་མི་ཚང་མས་ཁོ་རང་ལ་སྨོན་གྱི་ཡོད་རེད་ས། དེ་ནས། དེ་ནས་ trustworthy, trustworthy. བློས་འཁེལ་འོས་པ། བློས་འཁེལ་འོས་པ། भरोसेमन्द, भरोसा गर्नु योग्य, उचित, भरोसा गर्नु उचित, भरोसा गर्नु योग्य, བློས་འཁེལ་འོས་པ། བློས་འཁེལ་འོས་པ། ད་མི་དེ་ལ་ལེགས་ཆ་ཞུས་ནའི་རེད། ཡོན་ཏན་མང་པོ་ཞེ་དྲག་འདུག་ག། ཡོས་ལོ་ལ། ཨ་ནི་མི་ཚང་མས་ཁོ་རང་ལ་ བློས་འགེལ་གྱི་ཡོད་རེད་ཟེར། ག་རེ་ཡིན་ཟེར་ན་ཁོ་རང་བློས་འཁེལ་འོས་པ་ཡོད་ཙང་། ག་རེ་བྱས་ནས་བློས་འཁེལ་འོས་པ་ཡོད་རེད་ཟེར་ན། ཨ་ནི་ཚུལ་ཁྲིམས་སྲུང་མཁན། ཨ་ནི་སྐད་ཆ་ཉུང་ཉུང་། བསོད་བདེ་ཆེན་པོ། ཨ་ནི་ད་རྩ་བའི་འདི་ཚུལ་ཁྲིམས་སྲུང་མཁན་ཡིན་ཙང་། ཨ་ནི་མི་ཚང་མས་བློས་འགེལ་གྱི་ཡོད་རེད་ཟེར། བློས་འཁེལ་འོས་པ་ཟེར་ན་ཝར་ཐི་རེད། ཡོགྱ། ཨུ་ཅིཏ། ཇ་ནུ་ཡོགྱ། འགྲོ་འོས་པ། བས་ནུ་ཡོགྱ། བསྡད་འོས་པ། དེ་རེད། བློས་འཁེལ་འོས་པ། Trustworthy། ཨ་ནི་good in business། ད་ཚོང་ལ་ཡག་པོ་ཡོད་ཟེར། གལ་སྲིད་ཚོང་བརྒྱབ་པ་ཡིན་ན། ཨ་ནི་ཚོང་ལ་ཡང་ལམ་འགྲོ་ཡག་པོ་ཡོང་གི་རེད་ཟེར། ཁོ་རང་རང་བཞིན་གྱིས་ཚོང་རྒྱབ་དགོས་བྱུང་ན། ཨ་ནི་ཁོ་རང་ཚོང་ལ་ཡག་པོ་ཡོང་གི་རེད་ཟེར། Keep promises། ཁ་བཅད་ཚིག་ལ་གནས་མཁན། ཁ་བཅད། ཁ་ཟེར་ན་mouth། བཅད་ཟེར་ན་cut a word, a word, a word cut from someone's mouth. ཚ་གི་གུ་ཚི་ག་ཚིག the word ཚིག་ལ། ག་འོ་ན་ས་གནས་abide. Abide on the word. མའོ་ཁ་ན་མཁན་someone, someone who will abide on his or her word. ཟེར་ན་ཁ་བཅད་ཚིག་ལ་གནས་ཟེར་ན་འདི་verb རེད། བྱ་ཚིག་རེད། ཁ་བཅད་ཚིག་ལ་གནས་དགོས་རེད། ཁ་བཅད་ཚིག་ལ་གནས། To keep one's promise. ཁ་བཅད་ཚིག་ལ་གནས། མཁན་འདི་someone who abide on his word. ཁ་བཅད་ཚིག་ལ་གནས་མཁན། ད་ང་ཚོས་ཡང་ཚིག་འདི་ཏོག་ཙམ་རིང་པོ་ཆགས་སོང་ང་། ཁ་བཅད་ཚིག་ལ་གནས་མཁན། ཁ་བཅད་ཚིག་ལ་གནས་མཁན་ཟེར་ན། ཚིག་འདི་ཏོག་ཙམ་རིང་པོ་ཆགས་སོང་། ཡིན་ན་ཡང་དོན་དག་གསལ་པོ་ཞེ་དྲག་འདུག་ག A word cut from someone's mouth and someone who abides on it. ཁ་བཅད་ཚིག་ལ་གནས་མཁན། ད་ཁོ་རང་གིས་ཁས་ལེན་བྱས་པ་ཡིན་ན། ཁས་ལེན་བྱས། ཁས་ལེན་བྱས་ཟེར་ན་to promise. ཡང་ཁས་ལེན་བྱེད་ཀྱི་ཞེ་ས། ཞལ་བཞེས་གནང་། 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 ཁས་ལེན་བྱེད་ཀྱི་ཞེ་ས། Honorific word for ཁས་ལེན་བྱེད། ཞལ་བཞེས་གནང་། ཞལ་བཞེས་གནང་། ད་ཁོ་རང་ཚོ་ཞལ་བཞེས་ཅིག་གནང་པ་ཡིན་ན། ཨ་ནི་ཁ་བཅད་ཚིག་ལ་གནས་ཀྱི་ཡོད་རེད་ཟེར། ཁ་བཅད་ཚིག་ལ་གནས་ཟེར་ན། To keep one's promise. ཁ་བཅད་ཚིག་ལ་གནས། ཁ་བཅད་ཚིག་ལ་གནས་ཀྱི་ཡོད་རེད་ཟེར། དེ་ནས་lucky། Lucky ལ་བོད་སྐད་ལ་ག་འདྲ་ལབ་དགོས་རེད་ཟེར་ན། རླུང་རྟ་མཐོ་པོ། རླུང་རྟ་མཐོ་པོ།